བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་ཝིཏ་ནམ་དང་ཨི་ཊ་ལིའི་དད་ལྡན་600་ཙམ་ལ་འདི་ཚེས་26་ཉིན་གྱི་སྔ་དྲོར་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་ཆོས་ཐུན་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཁྱེད་རང་ཚང་མ་ལོ། ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་ད་གནས་འདི་རེད་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ལ་མིག་ནས་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་ཡ་དེ་འདྲའི་ཅིག་གི་ད་གང་ལྟར་ཀུན་སློང་བཟང་པོ་ཅིག་འཁྱེར་ནས་ང་ཚོ་དེའི་འདུག་སེ་འཛོམས་པ་རེད། ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཨེ་ནི་སྟོན་པ་ཐུགས་རྗེ་ཅན་གྱི་སེམས་བཟང་པོ་བྱེད་དགོས་ཡ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་པ་འདི་ང་རང་ཚོ་སེམས་ལ་ཡ་དྲན་པ་བྱས། ཨེ་ནི་ཉིན་རེ་བཞིན་དུ་ང་རང་ཚོའི་མི་ཚེ་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས། རང་གཞན་ཀུན་ལ་ཕན་ཐོགས་མཁན་ཞིག་བྱེད་ཀྱི་ཡིན་བསམ་པ་བྱས། འདུག་སེ་དགོངས་པ་བཞེས་ཤོག་ཨ། དེ་བཞིན་སྟོན་པ་ཐུགས་རྗེ་ཅན་གྱིས་སེམས་ཅན་གྱི་དོན་འབའ་ཞིག་ལ་དགོངས་ཏེ་སངས་རྒྱས་པ་བཞིན་མགོན་པོ་གང་ཉིད་ནས་ཀྱང་ཉིན་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་མཛད་བཞིན་ཡོད་པ་བཀའ་སྩལ་གནང་མཛད་དོན། རྟེན་འབྱུང་རྟེན་འབྲེལ་ཟེར་ཡ་དེ་གི་ཞེ་པོ་ཅིག་ཟབ་པོ་རེད་ཤག་འོ་ད་དེ་ང་རའི་ངོས་ནས་ཆ་བཞག་ན་ཉིན་རེ་བཞིན་དུ་སྟོང་ཉིད་སྒོམ་གྱི་ཡོད། ཨ་ནི་སྟོང་ཉིད་སྒོམ་ཡ་དེ་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་བརྩེ་བའི་བློ་ཡག་པོ་ཞིག་བསྐྱེད་ནས། དེ་དང་ཟུང་དུ་འབྲེལ་ནས་ཨ་ནི་སྟོང་ཉིད་སྒོམ་ཡ་ཅིག་གི་ང་རའི་ཉམས་ལེན་ཆ་བཞག་ནས་ཉིན་རེ་བཞིན་དུ་ཉམས་ལེན་འདུག་སེ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་རིང་མིན་ཟླ་བ་འདིའི་ཚེས་29་ནས་ཉིན་གྲངས་གསུམ་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21་གི་རྗེས་གནང་བཅས་བཀའ་དྲིན་སྐྱོང་གནང་མཛད་རྒྱུ་རེད་འདུག་ལ། ཕྱི་ལོ་གསར་པའི་ཚེས་1་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ཀྱི་བརྟན་བཞུགས་དང་། དེ་བཞིན་ཕྱི་ལོ་2023་ཟླ་བ་དང་པོའི་ཚེས་18་ཉིན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་སྐྱོང་གནང་མཛད་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།